ལྷན་རྒྱས་སྐུ་ཁམས་བཟང་། ད་རིང་བརྙན་འཕྲིན་ཐུང་ཐུང་ཅིག་བཟོ་དགོས་དྲན་སོང་། ཉེ་བའི་ཆར་ཁ་ཤས་ཅིག་གིས་དེ་གསུངས་འདུག་དོ། ང་ཚོ་ག་ཟེར་ན་དེ། དེབ། ད་ཤོག་ཐོག་ལ་པར་རྒྱག་རྒྱུ་ཡོད་རེད་བ། དེ་ང་ཚོ་ག་ཟེར་ན་དེ་ད་ཁ་པར་རེད། དེ་ག་ནང་བཞིན་གྱི་པར་ཆས་ནང་ལ་པར་རྒྱབ་ཚར་དུས། འདི་ཚོ་ཡིག་རྟགས་ཅན་དུ་བསྒྱུར་ཡ་ལ་དེ་ནས་ཐབས་ཤེས་ཡོད་ས་རེད། དེ་ག་འདྲ་བྱེད་ཀྱི་རེད་གསུངས་ཏེ་ཁ་ཤས་ཅིག་འདུག་ད་ཨིན་ཇི་སྐད་རིགས་གཞན་པ་ཐོག་ལ་འདྲ་བོ་བྱས་ན་དེ་ཚོ་ལས་སླ་བོ་རེད་འདུག་དཔེ་མི་མཐུན་རྐྱེན་མང་པོ་རེད་ད། མཉེན་ཆས་འདུག་དེ་ག་ནང་བཞིན་ཨ་ནི་དྲ་རྒྱ་དེ་འདྲ་འདུག་དེ་ཚོ་དཔེ་ཤིན་ཏུ་ལས་སླ་བོ་རེད་འདུག་ཡིན་ན་ད་ང་ཚོ་བོད་ཡིག་ལ་དེ་གི་རྒྱབ་སྐྱོར་ཡོད་མེད་ཅི་རིགས་ཡིན་གསུངས་དུས་བསམ་པ་ཡང་དེ་ཚོ་ཆ་རྐྱེན་འདྲ་བོ་དེ་ཏོག་ཏོག་དཀོན་པོ་རེད་འདུག་དེ་རེད་བྱས་ད་དེ་ཡིན་དུས་དེ་ཁ་ཤས་ཀྱིས་ང་ཚོ་བོད་ཡིག་ལ་ཏོག་ཏོག་ཕན་ཐོགས་མཁན་རེད་བ། ད་ཕན་ཐོགས་ཟེར་གི་རེད། གང་ལ་གང་འཚམ་གྱི་ཕན་ཐོགས་ཡོད་མཁན་ཁ་ཤས་ཀྱིས་ཤེས་དགོས་དྲན་སོང་། འདི་ངས་ད་ལྟ་བཤད་ཡ་དེ། ག་ཟེར་ད་མང་པོ་ཅིག་གིས། ད་ལྟ་ཀུ་ཤུ་གི་ཁ་པར་རེད། དེ་ག་ནང་བཞིན་གྱི་ཨ་ནི་ཨའི་པེ་ཌི་དེ་རེད་དོ། དེ་ག་ནང་བཞིན་ག་ཟེར་ན་ཀུ་ཤུ་གི་མ་ལག་མང་པོ་མང་པོ་བེད་སྤྱོད་གཏོང་མཁན་ཡོད་ཙང་། དེ་ལ་བེད་སྤྱོད་གཏོང་ཐུབ་ཡག་གི་དེ་འདྲའི་ཁ་ཤས་ཅིག་བྱས། དེ་ནས་གཙོ་བོ་དྲ་ཐོག་ཁོ་རང་ནས་ར་སོ་སོ་དྲ་རྒྱ་ཡོད་ན་ད་གློག་ཀླད་རེད། དེ་ག་ནང་བཞིན་མ་ལག་ག་རེ་ནང་ཡིན་ནའང་ཁོ་གཟིགས་ཐུབ་ཀྱི་ཡོད་རེད་བ། དེ་འདྲའི་ཐོག་ལ་བེད་སྤྱོད་གཏོང་ཡ་དེ་འདྲའི་ཅིག་ཐབས་ལམ་ཡོད་པ་ཅིག་རེད། དེའི་སྐོར་ཅིག་བཤད་དགོས་དྲན་སོང་། ད་ང་ཚོ་ནམ་རྒྱུན་སྤྱིར་བཏང་ག་ཟེར་ན་དེ། ཡི་གེ་ཕ་གིར་པར་རྒྱབ་བྱེད་ཆོག་དེ་ཡིན་ན་ཡང་ན་དེ་ང་ཚོ་PDF་རེད་བ། སྟབས་བདེའི་ཡིག་ཆའི་ཐོག་ལ་བཟོས་བྱེད་རྒྱུ། དེ་ཚོ་ཡང་གཙོ་ཡིག་རྟགས་ཐོག་ལ་བསྒྱུར་ཡ་དེ་ཚོ་ཅི་རིགས་ཡོད་ད་གི་འདུག་བ། སྤྱིར་བཏང་ཡིན་ན་ད་ངས་ད་ལྟ་གཙོ་བོ་བཤད་ཡ་དེ་ག་རེ་ཟེར་ན། ཤོག་གུ་ཁོ་རང་ཐོག་ལ་པར་རྒྱབ་བྱེད་ཆོག་དང་ཡང་ན། ག་རེ་ཟེར་ན་འདི་ང་ཚོ་PDF་ཐོག་ལ་དེབ་དེ་ཚོ་ཡོད་དེ་མཁན་དེ་ཚོ་ཡང་ནམ་རྒྱུན་ག་ཟེར་ན་མ་ལག་ཁ་པར་རེད། དེ་ག་ནང་བཞིན་གྱི་ག་ཟེར་ན་ཨའི་པེ་ཌི་སོགས་ཀྱི་ཐད་ཀར་སི་ཀི་རིན་ཤོཊ་ཟེར་ན་ང་ཚོ་དེ་ག་ཟེར་འཆར་ངོས་ལ་པར་ལེན་བྱས་བྱས་ཀྱི་ཡོད་ར། ཐད་ཀར་དེ་རིགས་བྱས་བྱས་ཀྱི་དེ་རེད། དེ་ཚོ་ཡིག་རྟགས་ལ་ག་འདྲ་བསྒྱུར་དགོས་རེད་ཟེར་དེ་སྐོར་དེ་ཡིན། བྱས་ཙང་དེའི་ནམ་རྒྱུན་སྤྱི་ཚོགས་ཚོ་བསྒྱུར་ཡ་དེ་ལ་ད་ག་ཟེར་ན་དེ་ཁོ་རང་མ་ལག་དེ་ཚོ་གི་མིང་འདྲ་བོ་ཅིག་ཡང་ན་ནམ་རྒྱུན་ད་OCR་ཟེར་དེ་རེད། ང་ཚོ་ག་རེ་ཟེར་ན་དེ་Optical Character Recognition་ཟེར་གི་ཡོད་རེད་དྲན་སོང་། དེ་དོན་དག་དེ་གང་ཅི་ཡིག་སྣ་ངོས་འཛིན་བྱེད་མཁན་སོགས་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་རེད། དེ་ཡིན་དུས་དེ་སྐོར་ཁ་ཤས་ཅིག་འདུག་བྱས་ཙང་དེ་ད་དང་པོ་ངས་ད་ལྟ་ག་རེ་ཟེར་ན་དེ་དཔེར་ན་ཀུ་ཤུ་མ་ལག་འདྲ་བོ་ཅིག་ནང་ལ་ག་འདྲ་སེ་བེད་སྤྱོད་གཏོང་གི་རེད་ཟེར་དེ་དེ་གཅིག་བྱས། གནད་འགག་ཡོང་མཁན་གཅིག་བྱེད་ཀྱི་ཡིན་རེད་བ། དེ་ཕན་ཐོགས་ཡག་པོ་ཡོང་མཁན་གཅིག་འདུག་དེ་གཅིག་བྱས། དེ་ནས་གཙོ་བོ་ད་ལྟ་ད་ཚང་མའི་གི་གང་ཅི་དྲ་རྒྱ་ཡོད་ས་ནས་དྲ་རྒྱ་ཐོག་ལ་བེད་སྤྱོད་གཏོང་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་དེ་དྲ་རྒྱ་ཐོག་ནས་ཐད་ཀར་ཐད་ཀར་ཡང་གང་ག་ཟེར་ན་དེ་ཨོན་ལའིན་ཟེར་གྱི་འདུག་ང་ཚོ་ཐད་ཀར་དྲ་ཐོག་ནས་ཕར་ཡང་བསྒྱུར་ཡག་ཅིག་འདུག་དེ་རིགས་སྐོར་ཅིག་བཤད་ཀྱི་བྱས། དེ་ནས་ད་ལྟ་ཁ་པར་གཞན་པ་ད་ལྟ་ཨེན་ཌྲོ་ཡིཌ་གི་ཡོད་རེད་བ། ད་དེའི་སྐོར་ལ་ཁ་ཤས་ཅིག་འདུག་སྟེ། མང་པོ་ཅིག་ད་ཉོ་དགོས་ཡ་དེ་འདྲ་རེད་བཞག་ད་ཉོ་ཉོ་ཡ་ལ་ང་ཚོ་འདོད་པ་ཞེ་དྲག་མེད་ར། མང་པོ་ཅིག་ཚང་མ་ལ་ཁ་རིན་མེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཉོ་ཐུབ་ཀྱི་ཡིན་ན་ནི་ཡག་པོ་ཡག་པོ་དེ་འདྲ་ཡོད་རེད། དེ་ཡིན་ན་ད་དེ་ཚོ་ཁ་ཤས་ཅིག་ངོ་སྤྲོད་ཞུས་ན་འགྲིག་གི་འདུག་གང་ཅི་དེ་འདྲ་བྱས་ན། ཨོ་འདི་ཅན་ད་མགྱོགས་ལ་མ་ད་ལྟ་དེ་ཀུ་ཤུ་གི་མ་ལག་ཅིག་ཐོག་ལ་ག་འདྲས་སེ་བེད་སྤྱོད་གཏོང་གི་ཟེར་དེ་མ་ཤེས་ཡ་ཡིན་རེད་བ། ཨོ་ད་ལྟ་གོང་དུ་ཞུ་བ་ནང་བཞིན་བྱས། ཀུ་ཤུ་གི་མ་ལག་དཔེར་ན་ཨའི་པེ་ཌི་འདྲ་བོ་ཅིག་ཡིན་ན་ནང་ལོགས་ལ་ཨ་ནི་ད་ལྟ་བེད་སྤྱོད་གཏོང་ཐུབ་ཡག་གི་དེ་འདྲའི་ད་པར་གཟུགས་ཅན་ཕར་ག་ཟེར་ན་ཡིག་རྟགས་ལ་བསྒྱུར་ཡག་གི་མཉེན་ཆས་ཅིག་ངོ་སྤྲོད་ཞུ་གི་ཡིན་ཟེར་དེ་ཡིན། འདི་གི་མཉེན་ཆས་འདི་གི་མིང་ལ་སྤྱིར་བཏང་ད་ངས་ཞལ་ལོགས་ནས་ཡི་གེ་འདི་བཞག་འོང་གི་རེད། ཨའི་ཀོ་པི་ཁེམ་ཟེར་གི་འདུག་མིང་། ད་དེ་འདི་འདི་སོ་སོ་གི་ད་ལྟ་ཀུ་ཤུ་བེམ་ཚོགས་ནང་ལོགས་ལ་འགྲོ་བྱས་ནས་ཨེ་པལ་སི་ཊོར་ནང་ནས་མར་ཕབ་ལེན་བྱས་པ་ན་ཕབ་ལེན་བྱས་ཡོད་ཀྱི་རེད། ད་འདི་གི་ད་ལྟ་ཨའི་ཀོ་པི་ཁེམ་ཟེར་དེ་ག་ཟེར་ན་དེ་ཀུ་ཤུ་མ་ལག་གཅིག་པོ་ཆེད་དུ་རེད་མ་གཏོགས་པའི་ཨ་ནི་ཨེན་ཌྲོ་ཡིཌ་དེ་ཚོ་ཆེད་དུ་མ་རེད། ད་དེ་གོང་ཞུ་བ་ནང་བཞིན་རེད་བ། འོ་དེ་ཡིན་དུས་དེ་ཡང་ཆེད་མ་བྱེད། ད་འདི་ཁ་སྔོག་ཚར་དུས་འདི་རིགས་བྱུང་གི་འདུག་ལ། འདི་རིགས་བྱུང་གི་འདུག་ད་འདི་དཔེར་ན་ད་ལྟ་འདི་ལེང་གུ་ཇི་ཟེར་འདུག་བ། འདི་སྐད་རིགས་ག་འདྲ་བདམས་ཟེར་འདི་རེད། དངོས་གནས་བྱས་ན་འདུག་བ་ལ་སྐད་རིགས་མང་པོ་བདམས་ཡ་ཅིག་འདུག་འདུག་རྒྱུ་དེ། འདི་ནི་འབའ་འདུག་བ། ཉི་ཧོང་སྐད། ཨིན་ཇི་སྐད། རྒྱ་སྐད་འདྲ་བོ་དེ་འདྲ་འདུག་དེ་ཡིན་ན་ང་ཚོས་བོད་སྐད་མི་འདུག་ད་མེད་དུས་ཙམ་པ་ག་རེ་ཟེར་ན་ཨོ་ཊོ་ཟེར་དེ་ག་ལ་རང་བཞག་དགོས་ཀྱི་ཡོད་རེད། ཨོ་ཊོ་ཟེར་དེ་ག་ལ་རང་འགུལ་ཟེར་དེ་ག་ལ་བཞག་བྱས། ད་དེའི་ཞབས་ལ་གཉིས་བདམས་ཡ་འདུག་ཨ། ཀེམ་ར་ཟེར་དེ་དང་ཕོ་ཊོ་ཟེར་དེ་བྱས། ད་ཀེམ་ར་ཟེར་དེ་ག་འདྲ་ཟེར་དགོས་རེད་ཟེར་ན་ཐད་ཀར་དཔེར་ན་ཤོག་ཐོག་ནས་པར་ལེན་བྱས་ནས་རྒྱབ་ཡ་དེ་ཡིན་ན་ཀེམ་ར་ཟེར་དེ་ག་མནན་ཡ་བྱས། ཡང་སོ་སོ་གི་དེ་ན་པར་རྒྱབ་ཚར་ཉར་དེ་ཡོད་ན་ནི་དེ་ནང་འགྲོ་མི་དགོས་པ་བྱས། ད་ཕོ་ཊོ་ཟེར་དེ་ནང་སོང་ན་འགྲིག་གི་རེད། ད་ཕོ་ཊོ་ཟེར་དེ་ནང་འགྲོ་དུས་ནམ་རྒྱུན་ངས་ད་ལྟ་གོང་ནས་ཞུ་བ་ནང་བཞིན་རེད། དཔེར་ན་ཤོག་བུ་ཐོག་ལ་པར་རྒྱབ་བྱས་ཀྱང་ཡང་ན་PDF་ཐོག་ལ་སི་ཀི་རིན་ཤོཊ་ཟེར་གི་འདུག་ང་ཚོ་ནམ་རྒྱུན་འཆར་ངོས་ཐོག་ལ་ཐད་ཀར་པར་ལེན་བྱེད་ཀྱི་ཡོད་རེད་བ། དེ་རིགས་འདི་ཚོ་ཡིན་ན་ད་སོ་སོ་གི་མ་ལག་ག་རེ་ཡིན་ནོ་ན་ཁ་པར་ཡིན་ན་འདྲ་ཨའི་པེ་ཌི་དེ་ཚོ་ནང་ཉར་བསྡད་ཀྱི་རེད་བ། ཉར་བསྡད་དུས་ཙམ་པ་ཕོ་ཊོ་ཟེར་དེ་ངས་འདི་ནང་ད་ལྟ་དང་ཤོས་དེ་ག་རེ་ཚོད་ལྟ་བྱས་དེ་ག་རེ་ཟེར་ན་PDF་སི་ཀི་རིན་ཤོཊ་བྱས་ཞིག་བརྗོད་ཀྱི་ཡོད། དེ་ཡིན་དུས་ད་དཔེར་ན་ཁོ་རང་རྦད་དེ་ཁོ་རང་ཡིག་རྟགས་ཚོ་བཤིག་སོང་བ་འདི། ཇི་མ་ཇི་བཞིན་བཤིག་གི་འདུག་གང་ཅིའི་ཆེད་ལས་ཅི་ཡང་མི་འདུག་དེ་འདྲ་བཤིག་གི་འདུག་ཨ་མ་དེ་ག་རེ་ཡོང་བ་ནང་བཞིན་བཤིག་སོང་། ད་འདི་ངས་ད་འདི་རིགས་བྱས་ཚར་དུས་ཙམ་པ་གོང་འདི་སྤྱིར་བཏང་འདི་འདྲ་བྱས་ན་འདི་ཐད་ཀར་ཤེར་བྱས་ནས་ཁྱེར་འགྲོ་ཡ་ཅིག་འདུག་འོག་ནས་ཤེར་ཟེར་གྱི་འདུག་བ། ད་གསར་པ་ཅིག་སླེབས་སོང་། ཤེར་ཟེར་དེ་ག་འགྲོ་ནས་ཕར་ཡང་གཞན་པ་ག་བ་ལ་ཉར་གྱི་ཡིན་ན་ཉར་ཡ་འདུག་དེ་ཡིན་ན་ཡག་ཤོས་དེ་ག་རེ་མཚོན་དགོས་ཟེར་ན་ང་འདྲ་བོ་བྱས་ན་འདི་ག་ལ་འགྲོ་བྱས་ད་ལྟ་དེ་ཚོ་24་བརྗོད་དེ་ག་ལ་ཡིག་རྟགས་ཤིག་བརྗོད་དེ་ག་འགྲོ། ཨ་ནི་སེ་ལེག་ཨོལ་ཟེར་དུས་ཆ་ཚང་དེ་ནག་པོ་བྱས། བདམས། དེ་ནས་དེ་ཀོ་པི་ཟེར་དེ་ངས་པར་ལོག་བྱེད་འགྲོ་གི་ཡིན་ཟེར་དེ་རེད། ད་པར་ལོག་བྱས་ཚར་དུས་ཡོད་ལ་སོ་སོ་གི་ག་བ་ཉར་ན་འགྲིག་གི་རེད། དཔེར་ན་སོ་སོ་གི་ཡིག་ཐོག་གཞན་པ་དེ་འདྲ་ག་རེ་ཉར་དགོས་ཀྱི་ཡོད་ན་ནམ་རྒྱུན་ཉར་ས་ཡོད་རེད་བ། ཕེ་ཇི་ཟེར་ནས་ཡིན་ན་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་ག་ཕྲ་མཉེན་ཡོད་རེད། དེ་ཚོ་ནང་ལོགས་ཀྱི་ནོཊ་ཟེར་དེ་ཚོ་འདུག་བ། དེ་ཚོ་ག་རེ་ཉར་དགོས་ཡོད་ན་གང་ཅི་སོ་སོ་ནས་ཉར་ན་འགྲིག་གི་ཡོད་རེད། འོ་དེ་ཡིན་དུས་བྱས་ཙང་དེ་སྟབས་བདེ་བོ་ཅིག་འདུག་དེ་གཅིག་བྱེད་ཡ་ཅིག་རེད་བ། ད་དེ་ད་ལྟ་དེ་PDF་ནང་ནས་ཚུར་སི་ཀི་རིན་ཤོཊ་ཟེར་ན་ཐད་ཀར་ག་ཟེར་ན་དེ་འཆར་ངོས་པར་ལེན་བྱེད་རྒྱུ་ཞིག་རེད། དཔེར་ན་ཤོག་ཐོག་ལ་པར་ལེན་བྱེད་རྒྱུ་འདྲ་བོ་ཅིག་རེད། པར་རྒྱག་རྒྱུ་འདྲ་ཡིན་ན་འདི་འདྲ་ཞིག་ཡོང་གི་འདུག་གང་ཅི་ཇི་མ་ཇི་བཞིན་ཡོང་གི་འདུག་བ། པར་ཁོ་རང་ཨ་མ་ག་རེ་ཡོད་བ་དེ་ག་རང་གི་ལེན་གི་འདུག་བྱས་ཙང་དེ་དཔེ་མེད། ད་དེ་འདྲ་ཅིག་གང་ཅི་ཏག་ཏག་ཅིག་བསྒྱུར་གི་འདུག་བསྒྱུར་ཟེར་མ་རེད། ད་གང་ཅི་བཤིག་གི་འདུག་རོགས་ཚོ་བཤིག་ཟེར་གི་འདུག་ནམ་རྒྱུན་འདི་ལས་རིགས་ལ་བཤིག་ཟེར་གི་འདུག་མ་གཏོགས་བསྒྱུར་ཟེར་གི་མི་འདུག་ཡང་ཀུ་ཅོ་གི་མ་རེད་བ། བཤིག་འགྲོ་གི་ཡོད་རེད་ཚོ། ཡིག་རྟགས་ལ་བཤིག་གི་ཡོད་རེད་པ་ནི། འོ་དེ་འདྲ་ཡིན་དུས་ད་དེ་རེད། ད་དེ། འདི་ངས་ད་ལྟ་ཁྱེད་གཉིས་ནས་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་བཏང་འདི་རིགས་དེ་ལ། ད་ལྟ་ད་གོང་དུ་ཞུས་སོང་ང་། ངས་ག་ཟེར་ན། OCR་ཟེར་དེ་རེད། ད་མིང་ཁོ་རང་ད་ལྟ་སྤྱིར་བཏང་བསྡུས་མིང་རེད། OCR་རིགས་དེ་ལ་ག་རེ་ཡོད་རེད་ཟེར་ན། ཚད་གཞི་ཡོད་མཁན་དཔེར་ན་ཤོག་ལྡེབ་20་མ་གཏོགས་བསྒྱུར་མི་ཐུབ། བཤིག་མི་ཐུབ་མཁན་དེ་འདྲ་ཡང་། སོ་སོ་དངུལ་སྤྲད་དགོས་ཡ་དེ་འདྲ་ཉི་མ་རེ་ལ་ཤོག་10་མ་གཏོགས་བསྒྱུར་མི་ཐུབ་མཁན་དེ་འདྲ་ཅི་རིགས་ཡོད་རེད། ཡིན་ན་ད་འདི་འདྲ་བོ་བྱས་པ་ཡིན་ན། བཟོ་གྲྭ་དེ་ཉི་ཧོང་གི་རེད་འདུག་ཉི་ཧོང་ནས་བཟོས་ཀྱོག་རེད་འདུག་ཁོ་ཚོ་ཁིའུ་ཝོ་ཀིང་ཟེར་གྱི་ཡོད་རེད། ཁོ་ཚོ་བཟོ་གྲྭ་ཅིག་དེ་གིས་བཟོས་ཀྱོག་རེད། དེ་འདྲ་ཡིན་དུས་གང་ཅི་ཉི་མ་གཅིག་ལ་ཟེར་ན་འདྲ། ཁྱེད་རང་གིས་གང་ཅི་ངས་ཚོད་ལྟ་བྱས་ནས་ཤོག་ལྡེབ་60་ཐམ་པ། ཤོག་ལྡེབ་60་ཐམ་པ་ག་ཟེར་ན་འདིར་གྱི་བཤིག་པ་ཡིན། ཨ་ནི་རིན་མེད་རེད་ཤག་ཤོག་ལྡེབ་60་ཐམ་པ་བཤིག་ན་ད་དུང་གང་ཅི་ག་ཟེར་ན་དངུལ་ཁྱེར་ཤོག་ཟེར་གྱི་མི་འདུག་རེད་བ། མི་འདུག་ལ། ཨ་ནི་ཇི་མ་ཇི་བཞིན་ཁོ་རང་ཤོག་དེ་ག་རེ་བསྒྱུར་བ་ནང་བཞིན། དང་པོ་དེ་ག་རེ་བསྒྱུར་བ་ནང་བཞིན་ཚང་མ་དེ་རིགས་དེ་ག་རང་ཁོ་རང་ཚོ་བཤིག་བསྡད་ཀྱི་འདུག་མ་གཏོགས། དེ་ལ་གའི་དཀའ་ངལ་འདྲ་རྐང་གཅིག་མི་འདུག་ངས་ཤོག་ལྡེབ་60་ཐམ་པ་ཚོད་ལྟ་བྱས་པ་ཡིན། དེ་འདྲ་ཡིན་དུས་བྱས་ཙང་ད་དེ་ལ་གང་ཅི་ཚད་གཞི་མེད་མཁན་དེ་རེད། ད་དབྱིན་ཇི་འདྲ་བོ་བྱས་ན་ཨན་ལི་མི་ཊེ་ཌི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་དེ་ཡག་པོ་ཅིག་འདུག་དྲན་གྱི་རེད། ད་ངས་འོ་དེ་ངོ་སྤྲོད་བྱེད་ཡག་ཅིག་རེད་བ། འོ་ད་ད་གིན་གོང་དེ་འདྲ་བོ་ཅིག་ཡང་ཆ་འདྲ་བོ་ཅིག་ལ་ཨོ་ཙི་ཕན་ཐོགས་ཡག་པོ་ཡོང་མཁན་ཅིག་ད་དེ་ན་ནིང་དུ་བ་ལ་ཁ་ཤས་ཅིག་གིས་དཔེ་ཡག་པོ་དཔེ་མེད་ཀྱི་འདུག་དེ། བོད་ཡིག་རྒྱབ་སྐྱོར་བྱེད་ཀྱི་འདུག་བོད་ཡིག་འདུག་དེ་ནང་གསུང་གི་འདུག་ཡིན་ན་ལ་དེ་ཁོ་ཚད་གཞི་ཡོད་མཁན་ཆགས་བསྡད་ཤག་ཚད་གཞི་ཡོད་མཁན་ཆགས་བསྡད་ཤག་ཤོག་ལྡེབ་20་དུ་བ་ཅིག་མ་གཏོགས་ཨ་ནི་ག་ཟེར་ན་དེ་ཕབ་ཐུབ་ཀྱི་མི་འདུག་ད་དེ་ལས་མང་བ་དགོས་ཀྱི་ཡོད་ན་དེ་ནི་ཟླ་བ་ཟླ་བ་དངུལ་སྤྲད་ཡ་དང་ལོ་གཅིག་ལ་དངུལ་སྤྲད་ཡ་དེ་རིགས་འདུག་བ་བྱེད་པ། ཤོག་ལྡེབ་གཅིག་ལ་ད་སྐར་མ་ཁ་ཤས་ག་ཚོད་ཅིག་སྤྲད་དགོས་འདུག་དྲན་སོང་། སྒོ་ཟོར་ག་ཚོད་ཅིག་སྤྲད་དགོས་འདུག་གང་ཅི་དེ་འདྲ་བསྡད་ཤག་ད་དེ་ཡིན་དུས་དེ། དེ་ལ་ད་མིང་ནི་འདི་རེད་ཤག Text Scanner OCR་རེད་ཤག་འོ་ད་དེ་ད་ལྟ་འདི་རེད། དེ་ཀུ་ཤུ་དང་དེ་གཉིས་ཀྱི་སྐད་ལ་འདུག་ཨེན་ཌྲོ་ཡིཌ་གཉིས་སྐད་ལ་འདུག་གང་ཅི་ཨེན་ཌྲོ་ཡིཌ་གི་ད་ལྟ་གུ་གལ་གི་བེམ་བཟོ་ག་ཟེར་ན་ཁོ་རང་ནང་ནས་མཛོད་ཁང་ནང་ནས་མར་ཕབ་ལེན་བྱེད་ཡ་འདུག་ཀུ་ཤུ་བེམ་བཟོ་ཁོ་རང་ནང་ལ་མར་ཕབ་ལེན་བྱེད་ཡ་འདུག་གང་ཅི་རེད་བ། གཉིས་སྐད་ལ་བེད་སྤྱོད་ཡོང་མཁན་ཅིག་རེད། དེ་འདྲའི་དེ་ད་འདི་ཡང་ཚོད་ལྟ་གནང་ན་ཇི་ལྟར་འགྲིག་བདེ་བ་ཅིག་རེད། ཆུང་ངུ་ཆུང་ངུ་འགྲོ་དེ་འདྲ་ཡང་ཕབ་དགོས་ཀྱི་ཡོད་ན་ད་དེ་འགྲིག་བསྡད་ཀྱི་འདུག་ད་བྱས་ཙང་དེ་འདི་རེད་ཅིག་འདུག་ད་ཁ་ངོ་བ་ན་འདི་རེད་ཅིག་ཡོད་རེད། གོང་ནས་བྱས་པ་ནང་བཞིན་རེད། དཔེར་ན་ཡི་གེ་པར་བཏབ་བྱེད་ཀྱང་འགྲིག་ཅིག་ད་འདི་རེད་ཅིག་ཡོང་གི་འདུག་བ། འདི་ཅིག་ད་འདི་ལ་འདི་བཟོས་ནས་ལག་པ་གཡོན་ཕྱོགས་ནས་མར་ལྟ་བ་ཡིན་ན་ད་ལྟ་ངས་བོད་ཡིག་ཟེར་བཞག་ཡོད་དོ། འདི་ག་ལ་ཁོ་ག་ཟེར་ན་སྐད་རིགས་བདམས་ཡ་འདུག་བ། འོ་འདི་ཅིག་ནི་མི་ཚོ་གིས་ད་འདི་བོད་པ་བོད་ཡིག་འདུག་ལ་འདི་ཡག་པོ་འདུག་གསུངས་བསྡད་ཀྱི་ཡོད་རེད། འདིར་ཅི་ནི་འདི་ལ་ཊི་བེ་ཊན་ཟེར་ངས་ད་ལྟ་བདམས་ཡ་འདུག་འདི་བྱས། ཨ་ནི་འདི་འགྲིག་སོང་ཟེར་ཡ་འདི་བྱས། ད་གོ་ག་ཡིན་ན། ཨ་ནི་ཁོ་མ་བརྗོད་རུག་འདུག་དེ་བརྗོད་ཀྱི་ཟེར་ཕབ་གི་འདུག་ད་ཕབ་ནི་ཇི་མ་ཇི་བཞིན་ཁོ་རང་ཕབ་གི་འདུག་ཁོ་དཔེ་ཡག་པོ་ཞེ་པོ་ཅིག་རེད། ད་ཡིན་ན་འདི་ལ་དཀའ་ངལ་རེ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་རིན་མེད་རེད་མི་འདུག་ད་གོ་བྱས་ར་མ་ཚང་མ་རིན་མེད་དགོས་ཀྱི་ཡོད་རེད། འདི་རིན་པ་སྤྲད་དགོས་ཀྱི་འདུག་20་གོང་ལ་ཤོག་བུ་20་གོང་ལ་ཕབ་དགོས་དགོས་ན་རིན་པ་སྤྲད་དགོས་ཀྱི་ཡོད་རེད། ཧོ་དེ་བྱས་ཨ་ནི། མ་ལག་ནི་ག་ཟེར་ན་དེ་ཀུ་ཤུ་དང་ཨེན་ཌྲོ་ཡིཌ་གཉིས་ཀ་ལ་ཕབ་ལེན་བྱེད་ཡ་ཡོད་རེད། འོ་དེ་རིགས་ཀྱི་འདུག་ཨ་ནི་དེ་ཚོད་ལྟ་གནང་ན་ཡག་པོ་འདུག་ཆུང་ངུ་ཆུང་ངུ་འདྲ་དེར་ཕབ་དགོས་ཀྱི་ཡོད་ན་དེ་འགྲིག་བསྡད་ཀྱི་ཡོད་རེད། འོ་དེ་རིགས་འདྲ་བོ་ཅིག་འདུག་དེ་གང་ཅི་གང་ལ་གང་འཚམ་གྱི་ཕན་ཐོགས་འདུག་བསམ་སོང་ར་བ། དེ་བཤད་ཡ་བྱས། འོ་ལགས་སོ། ད་ཅི་གོང་དུ་ཞུ་བ་ནང་བཞིན་སྡེ་ཚན་གཉིས་པ་དེ། དྲ་ཐོག་ལ། དེ་གར་ག་ཟེར་ན་ད་ལྟ་དེ་ད་ ཡི་གེ་པར་བཏབ་བྱེད་རྒྱུ་རེད། ཤོག་ཐོག་ལ་པར་བཏབ་བྱེད་དེ་ག་ནང་བཞིན་ཡིན་ན་PDF་screenshot་བྱེད་རྒྱུ་དེ་ཚོ་ཡང་ཚོ་བསྒྱུར་ཡག་ཟེར་དེ་ཤེས་ཡག་དེ་ཐབས་ལམ་ཡོད་རེད་ཟེར་དེ་ངས་གོང་ནས་ཞུས་ནང་བཞིན་རེད། ད་དྲ་ཐོག་ལ་སོང་བ་ཡིན་ན་འདི་ངས་ཡག་པོ་ཅིག་མཚོན་དགོས་ག་རེ་ཟེར་ན། དཔེར་ན་དྲ་རྒྱ་ཅིག་ཡོད་ཚར་བའི་གཞུག་ལ་ཨ་ནི་དེ་ལ་སོ་སོ་གི་མ་ལག་ག་རེ་བེད་སྤྱོད་གཏོང་གི་ཡོད་ན་འདྲ། ག་ས་ཨེ་པོ་ཡོད་དང་ཨ་ནི་ཨེན་ཌྲོ་ཡིཌ་མ་ལག་ག་རེ་ཡིན་པའི་ཁྱད་པར་གང་ཡང་མེད་རེད། ཁོ་དྲ་རྒྱ་ཡོད་ས་འགྲིག་ས་ཡོད་རེད། དེ་ག་ནང་བཞིན་ཁ་པར་དང་གློག་ཀླད་ག་རེ་ཡིན་པའི་ཁྱད་པར་མེད་རེད་བ། ཁོ་དྲ་རྒྱ་ཡོད་ན་འགྲིག་ཏུ་ཡོད་རེད། དེ་འདྲའི་འདུག་བྱས་ཙང་འདི་ཡག་པོ་འདུག་མཚོན་དགོས་ངས། ད་འདི་རིགས་ལ་སྤྱིར་བཏང་དཔེ་མེད་མང་པོ་ཅིག་འདུག་ད་ལྟ་OCR་འདི་ཐད་ཀར་བསྒྱུར་ཡག་རིགས་ལ་དཔེ་མེད་མང་པོ་ཅིག་འདུག་དེ་ནང་ལ་ངས་ཡག་ཤོས་ཅིག་ག་རེ་མཚོན་དགོས་ཟེར་ན། ད་ལྟ་འདི་ལ་ཐད་ཀར་བཤད་བསྡད་ཡ་འདི་རེད། mainnewocr.com་ཟེར་གི་འདུག newocr.com། ད་དེ་འདྲ་ཅིག་འདུག་བྱས་ཙང་འདི་གི་ག་ཟེར་ན་རེད། ཨོན་ལའིན་ཐད་ཀར་ཡོང་མཁན་འདི་རེད་བཞག་འདི་བྱས་ད་འདི་འདྲ་བོ་བྱས་ན་ཚོད་ལྟ་ཅིག་ག་འདྲ་བྱེད་དགོས་རེད་ཟེར་འདི་རེད། འདི་དེ་ལ་ད་ལྟ་བདམས་ཟེར་གྱི་འདུག་བདམས་ཟེར་དེ་ག་མནན་བྱས། ཨ་ནི་དཔེར་ན་དང་ཤོག་དེ་ངས་ད་ལྟ་སི་ཀི་རིན་ཤོཊ་བྱས་ཏེ་PDF་སི་ཀི་རིན་ཤོཊ་བྱས་ཀྱི་སྐྱོ་དེ་ཚོད་ལྟ་བྱེད་ཀྱི་ཡིན། འདི་ག་ལ་མནན། པི་རི་བིའུ་ཟེར་འདི་ག་མནན། དེ་མནན་ཚར་བའི་གཞུག་ལ་ཨ་ནི་འདི་ནི་འདི་སྤྱིར་བཏང་ཚད་གཞི་འདྲ་བོ་དེ་སོ་སོ་ག་རེ་བདམས་གི་ཡིན་པས་ཟེར་འདིར་ཡིན་པའི་བསམ་པ་ང་ཚོ་གི་ཆ་ཚང་དུ་དགོས་ཀྱི་ཡོད་རེད་བ། དེ་བྱས། ད་འདི་ནི་ག་རེ་འདུག་ཟེར་ན་འདི་ལ་འདུག་བ་དེ། ཁྱེད་རང་གི་recognition language་ཁྱེད་རང་སྐད་རིགས་ག་རེ་ངོས་འཛིན་བྱེད་ཀྱིན་པ་ཟེར་དེ་རེད་དོ། དེ་འདྲའི་འདུག་བྱས་ཙང་དེའི་ཐོག་ལ་དབྱིན་ཇི་ཡིན་ན་དབྱིན་ཇི་ཡིན་ན་ང་ཚོ་བོད་ཡིག་དགོས་ཀྱི་ཡོད་ར། དེ་འདྲའི་འདུག་བྱས་ཙང་འདི་ག་ལ་གནས་བ་ནི་འདི་ལ་བོད་ཡིག་རྒྱབ་སྐྱོར་བྱེད་ཀྱི་འདུག་དེ་Tibetan་འདུག་བ་དེ་ལ། དེ་ནས་འདི་page layout analysis་ཟེར་དེ་སྤྱིར་བཏང་གནས་ན་འགྲིག་གི་ཡོད་ར། ག་ས་འདི་གི་ཁོ་རང་ཕ་གིའི་པར་རྒྱག་རྒྱུ་དེ་ཚད་གཞི་ཅིག་ཡོད་ར། དེ་ག་འདྲས་ག་འདྲས་རང་མགོར་ཐོག་ནས་ངོས་འཛིན་བྱེད་སྟངས་ཀྱི་སྐད་ཆ་བཤད་དགོས་རེད། དེ་འདུག་དེ་གནས་ན་འགྲིག་གི་རེད། མ་གནས་ན་འགྲིག་ཁྱད་པར་གང་ཡང་མེད་རེད། ད་དེ་བྱས་ཚར་བའི་གཞུག་ལ་ཨ་ནི་OCR་དེ་མནན། འདིར་བྱས་པ་ཡིན་ན་ཨ་ནི་སྤྱིར་བཏང་མགྱོགས་མགྱོགས་པོ་འདུག་བ། དེ་དཔེ་མེད་མགྱོགས་པོ་འགྲོ་གི་འདུག་གོ། བྱས་ཙང་འདི་ཡིན་དུས་ད་དེ་ལ་བསྒྱུར་ཚར་བཞག་མ་ཤེས་ཚར་བཞག་དེ། ད་ལྟ་གཅིག་པ་རེད་ཁོ། འདི་འདྲས་བྱས་ནི་དེ་ནག་པོ་བྱས་སོ་སོའི་པར་ལོག་ཅིག་ཁྱེར་སོང་ན་འགྲིག་གི་ཡོད་རེད། ག་བ་ཉར་གི་ཡོད་ན་ཀུན་གྱི་རེད་བ། དེ་པར་ཉར་སྟངས་དེ་གཅིག་པ་རེད་བ། བྱས་ཙང་དེ་འདྲས་ཅིག་འདུག་ད་དེ་དཔེ་མེད་ཡག་པོ་ཅིག་འདུག་དྲན་སོང་། འདི་ལ་སྤྱིར་བཏང་ཕལ་ཆེར་ཚད་གཞི་མེད་པ་བཟོ་འདྲ་ཅིག་ཡིན་པའི་སྐད་ཆ་རེད་འདུག་མང་པོ་ཞེ་པོ་ཅིག་ངས་ཚོད་ལྟ་བྱས་ཡིན་ཏེ། གས་གོང་ཆེ་ག་ཟེར་ན་འདི་རིན་པ་ཁེ་ཤོས་སྐད་ཟེར་གི་མི་འདུག་དེ་འདྲ་ཡིན་དུས་བྱས་ཙང་ད་ངས་ད་ལྟ་སྤྱིར་བཏང་ག་རེ་བཤད་བསྡད་དགོས་རེད་ཟེར་ཚང་མ་རིན་མེད་ཅན་ལ་སྐད་ཆ་བཤད་དགོས་རེད་མ་གཏོགས་རིན་པ་དགོས་མཁན་དེ་ཚོ་ཡིན་ན་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ཡིན་ན་ང་ཚོ་དེ་འདོད་པ་ཞེ་དྲག་ཡོད་མ་རེད་བ། ད་རིན་པ་མེད་མཁན་དགོས་ཟེར་གི་ཡོད་རེད་བ། རིན་པ་ཅན་དེ་ཞེ་པོ་ཞེ་དྲག་ཅིག་ད་ཐོག་ལྗིད་པོ་གནང་གི་ཡོད་མ་རེད་བ། དེ་འདྲ་འདི་རིན་མེད་སྐད་ཆ་བཤད་དགོས་རེད། ངས་ད་ལྟ་བཤད་ཡ་དེ། འོ་དེ་འདྲ་ད་འདི་དཔེ་མེད་ཡག་པོ་ཡིན་འདུག་བོད་ཡིག་རྒྱབ་སྐྱོར་བྱེད་ཀྱི་འདུག་འོ་ནི་བཤད་ཡག་པོ་བཤད་ཀྱི་འདུག་ཨ་ནི་དྲ་རྒྱ་སོགས་ནང་འགྲིག་འདུག་ཡོད་རེད། སོ་སོའི་མ་ལག་ལ་ཁྱད་པར་སྐད་མེད་རེད། ཀུ་ཤུ་ཡིན་མིན་དང་ཨེན་ཌྲོ་ཡིཌ་ཡིན་མིན་ཁྱད་པར་སྐད་མི་འདུག་འོ་དེ་འདྲ་ཅིག་འདུག་དེ་ཡག་པོ་འདུག་དྲན་སོང་། ངས་དེ་ད་ག་རེ་ཟེར་ན་འདི་ལ་སྐྱིད་པོ་འདྲ་བྱེད་ཡ་ཅིག་བྱས། འོ་དེ་འདྲ་ཅིག་བྱས། ཨོ་ཡ། ད་ལྟ་ར་གོང་ནས་ཞུ་བ་ནང་བཞིན་རེད། གང་ཅི་ད་ལྟ་དེ་OCR་གི་སྐོར་དེ་ད་ངས་ད་ལྟ་རག་ཡ་དེ་ངས་ཚོད་ལྟ་བྱས་ཏོག་ཙམ་ཕན་ཐོགས་འདུག་བསམ་སོང་། ད་སོ་རེད། དེ་ག་ནང་བཞིན་རྣམ་པ་ལྷན་རྒྱས་དེའི་སྐོར་ལ་མཁྱེན་རྒྱ་ཡོད་མཁན་དེ་ལས་ཕན་ཐོགས་ཆེ་བ་དེ་འདྲ་དེ་ལས་བེད་སྤྱོད་ཡག་པོ་དེ་འདྲ་འདུག་ན། ཨ་ནི་ད་ལྟ་དེ་བརྙན་འཕྲིན་གྱི་ཞབས་ངས་དེ་བརྙན་འཕྲིན་དེ་ཡུ་ཊུབ་ནང་ལ་འཇོག་གི་ཡོད་ཙང་། ཨ་ནི་ཡུ་ཊུབ་ཀྱི་ཞབས་ནས་ངེས་པར་དུ་དེ་མིང་དང་དེ་སོང་ག་རེ་ཟེར་ན་ག་བ་ག་མ་ལག་སུ་ལ་ཕན་ག་ཟེར་ན་དེ་བེད་སྤྱོད་འདུག་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ག་ནང་བཞིན་གསུང་རོགས་བྱེད་རོགས། ད་ནི་གི་བོད་ནང་ནི་ད་ད་ལྟ་དེ་གི་ཁ་ཤས་ཅིག་གི་བཟོས་ཡོད་རེད་དེ། ང་ཚོ་ད་ལྟ་དུང་དཀར་ཟེར་ཡས་ཅིག་འདུག་དེ་ཚོ་ཁོ་ཚོ་གི་རེད་དྲན་སོང་། ཡང་ན་ད་ལྟ་དེ་གུ་གུལ་ཚོང་གི་ད་ལྟ་བཟོ་གི་འདུག་ཁོ་ཚོ་ཡིན་ན་ཅིག་གི་གང་ཅི་ཁ་ཤས་ཅིག་བཟོས་བཞག་ཡིན་ན་དེ་ཚོ་ད་ང་ཚོ་གི་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་རེད་བ། ད་ཆ་རྐྱེན་མང་པོ་ཅིག་དགོས་ཀྱི་འདུག་ཁ་ཤས་ཁ་ཤས་ལ་འདི་གི་ད་ལྟ་ད། རིན་པ་སྤྲད་དགོས་ཀྱི་ཡོད་རེད་བ། བོད་ནང་དུ་ཚོང་འབྲེལ་བྱས་ན་སྤྲད་ཐུབ་ཀྱི་ཡོད་རེད། ང་ཚོས་ནི་སྤྲད་ཡ་ཐབས་ཤེས་ང་བྱུང་མ་སོང་རེད་བ། ཁྱེད་རྣམ་པ་ལ་ཡང་འདི་འདྲའི་ཐབས་ཤེས་ཡོད་ན་ནི་ཡང་སོང་ན་ཡག་པོ་འདུག་དེ་ཚོ་རེད་བ། ཡུ་ཊུབ་ཞབས་ནས་བཞག་པ་ཡིན་ན་ཡང་ཕན་ཐོགས་ཀྱི་རེད་དྲན། བྱས་ཙང་དེ་ཚོ་ཡང་ང་ཚོ་དངུལ་སྤྲད་ཐུབ་མཁན་གྱིས་དངུལ་སྤྲད་ན་ཡག་པོ་རེད། ག་རེ་བཟོ་མཁན་དེ་ཚོ་གིས་དེ་ཁོ་རྡོ་ཀ་ལས་མང་པོ་རྒྱབ་བཟོས་བཞག་དུས་དངུལ་སྤྲད་ཐུབ་མཁན་དངུལ་སྤྲད་ན་ཡག་པོ་ཡོད་རེད་བ། དེ་འགྲོ་སྟངས་ཁོ་རང་ཆགས་བསྡད་ཡོད་རེད། འཛམ་བུ་གླིང་འགྲོ་སྟངས་དེ་འདྲ་རེད་ཁོ། ག་ཟེར་ན་ལས་ཀ་ལས་མཁན་དེ་ལ་ཡང་ང་ཚོ་གིས་ག་ཟེར་ན་རེད་དེ་ཅིག་དགོས་ཀྱི་ཡོད་རེད། ཁོང་ཚོས་ངོས་འཛིན་ཅིག་བྱེད་དགོས་ཀྱི་ཡོད་རེད། ཁོང་ཚོས་ག་ཟེར་ན་རེད་རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཚང་མ་རིན་མེད་ཀྱང་འཇོག་དགོས་ཟེར་ན་ད་ང་ཚོ་ད་སྐྱག་ལོང་ར་ཤོར་དེ་འདུག་དངོས་གནས་བྱས་ན་ད་དེ་འདྲ་མ་རེད། འགྲོ་སྟངས་ར་བ་བྱེད་པ་ཡིན་ན། དེ་འདྲ་ཡིན་དུས་ད་བོད་ནང་དེ་འདྲ་བཟོས་ཡ་ཁ་ཤས་ཀྱིས་བཟོས་ཤེས་ཀྱི་དེ་འདྲ་འདུག་ད་ལྟ་པར་ལེན་ནས་ཐོག་ལ་ཕར་ཤར་རྒྱག་ཁོ་རང་བོད་ཡིག་ཡིག་གཏགས་བྱེད་ཤེས་ཀྱི་དེ་ཚོ་འཇོན་འགྲོ་མཁན་དེ་འདྲ་འདུག་ཁ་ཤས་ད་ལྟ་དེ་ལག་བྲིས་བྱེད་ཤེས་ཀྱི་བོད་ཡིག་དང་དེ་ཚོ་ཨ་ཕོ་བོད་ཡིག་ ཐོག་ལ་ཡིག་རྟགས་ཐོག་ལ་བསྒྱུར་ཐུབ་ཀྱི་འདུག་གསུང་གི་འདུག་དེ་འདྲའི་གསུང་མཁན་འདུག་གང་ཅི་ད་བོད་ནང་ལ་བསྒྱུར་བསྡད་མཁན་དེ་ཚོ་ཡང་ཡིན་ན་དེ་འདྲའི་ཁ་ཤས་ཆ་རྐྱེན་ཡོད་ས་རེད། ད་དེ་ཚོ་མང་པོ་མང་པོ་ཅིག་ལ་ཕལ་ཆེར་ག་ས་ང་ཚོ་གི་ཉོ་དགོས་ཀྱི་ཡོད་ས་འོ་དྲན། དེ་ཉོ་ཡག་དེ་ཚོ་ལ་ཆ་རྐྱེན་འདྲ་མང་པོ་ཅིག་དགོས་ཀྱི་འདུག་དྲན་སོང་། ང་ད་ཐབས་ཤེས་ཁ་ཤས་བྱས་ཡིན་ཏེ། ད་ག་ས་འདི་གི་བོད་ནང་ཡོད་བསྡད་ཡག་གི་ད་ལྟ་འདི་ང་ཚོ་གི་ག་ས་གི་ཐོ་འགོད་ལག་འཁྱེར་དེ་ཚོ་ཁྱེར་ཤོག་ཟེར་གི་འདུག་བོད་ནང་ཡོད་མཁན་གི་དངུལ་ཁང་གི་ལག་འཁྱེར་དེ་ཚོ་ཁྱེར་ཤོག་འདྲ་དེ་འདྲ་ཟེར་བསྡད་ཀྱི་འདུག་དེ་གཅིག་བྱས་ན་ང་ཕལ་ཆེར་ཏག་ཏག་ཅིག་མ་བསྡད་ཡིན་གྱི་རེད། གང་ཅི་དེ་འདྲ་ཡང་དེ་ཚོ་མཁྱེན་མཁན་ཡོད་ན་ངེས་པར་དུ་དེའི་ཞབས་ནས་ངས་ཡུ་ཊུབ་ནང་འཇོག་གི་ཡོད་ཙང་དེ་ཡུ་ཊུབ་གི་ཞབས་ཀྱི་མཆན་བཏགས་པ་རེད། དེ་ག་ནང་བཞིན་ངོ་དེབ་ཐོག་ལ་བརྙན་འཕྲིན་དེ་ཚོ་ཡོང་དགོས་ཀྱི་རེད། དེ་འདྲ་ཡིན་དུས་ངོ་དེབ་ཞབས་དེ་ཚོ་མཆན་བཏགས་རོགས་གྱིས། དེ་ག་ནང་བཞིན་གྱི་དེ་དག་གོང་ནས་ཞུ་བ་ནང་བཞིན་གཞན་པ་དེ་འདྲ་ཡང་ཕན་ཐོགས་ཡོང་མཁན་བོད་ཡིག་ལ་རྒྱབ་སྐྱོར་ཡོང་མཁན་OCR་གི་དེ་འདྲའི་སྐོར་འདུག་ན་ངེས་པར་དུ་དེ་ཚོ་སྐོར་ཡང་གསུང་རོགས་གྱིས། ཕན་ཚུན་གཅིག་གཅིག་ང་ཚོ་བརྒྱུད་སྐུར་བྱས་ན་ཕན་ཐོགས་དེ་ཀྱི་རེད་པ། འོ་ལགས་སོ། དེ་འདྲ་ཡིན་དེ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་བརྙན་འཕྲིན་དེ་ཨ་ནི་ག་ཟེར་ན་དེའི་རིགས་ལ་ཐུགས་སྣང་ཡོད་བསྡད་མཁན་དེ་ཚོ་ལ་ཡང་ཐུགས་ཕན་གསོས་ཡག་གི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ།